བཀྲ་ཤིས་བདེ་ལེགས། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་བཙུགས་ཀྱི་ཡིན། དེ་རིང་ནི་2013ལོའི་ཟླ་2པའི་ཚེས་14དང་གཟའ་ཕུར་བུ་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐོག་མར་ཁ་སང་ཕྱི་ཟླ་2པའི་ཚེས་13བོད་ཀྱི་ལོ་གསར་གྱི་ཚེས་པ་3གྱི་ཞོགས་པ་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྒོ་ཆེན་གྱི་འགྲམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བ་དང་ཁོང་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་འདུག་ཁོང་གིས་མེར་སྲེག་བཏང་བའི་རྗེས་སུ་ཉེན་རྟོག་པས་སྨན་ཁང་དུ་བསྐྱལ་ནས་གཟའ་ལྷག་པའི་མཚན་མོའི་ཆུ་ཚོད་10དང་ཕྱེད་ཀ་ཙམ་ལ་འདས་གྲོངས་ཕྱིན་པ་རེད་ཅེས་འབྲེལ་ཡོད་ཞིག་གིས་བཤད་ཡོད། མེར་སྲེག་གི་གནས་ཚུལ་བྱུང་བར་བརྟེན་བལ་ཡུལ་ཉེན་རྟོག་པས་སྲུང་བྱ་དམ་དུ་བཏང་ཡོད་ཀྱང་གཟའ་ལྷག་པའི་མཚན་མོར་བལ་ཡུལ་གྱི་བོད་པའི་སྡོད་སྒར་ཁག་ཏུ་སྨོན་ལམ་གསུངས་པ་སོགས་གནང་འདུག་ཡང་མདོ་སྨད་རྔ་པ་ནས་ཉིན་10ཙམ་གྱི་གོང་རང་ལོ་37ལ་སོན་པ་གྲྭ་བློ་བཟང་རྣམ་རྒྱལ་གྱིས་རྔ་པ་རང་སྐྱོང་ཁུལ་མཛོད་དགེ་རྫོང་གི་སྤྱི་བདེ་ཉེན་རྟོག་ཁང་གི་འཁྲིས་སུ་གྲྭ་པ་ཁོང་གིས་རང་ལུས་མེར་བསྲེགས་ཏེ་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་སྐད་འབོད་རྒྱག་བཞིན་ཉེན་རྟོག་ལས་ཁུངས་ཀྱི་ཕྱོགས་སུ་རྒྱུགས་པ་དང་། མེར་སྲེག་བཏང་ཡུལ་དུ་འདས་གྲོངས་ཕྱིན་ཡོད་པ་རེད། མེར་སྲེག་བཏང་སར་ཐོབ་ཐང་ལག་འཁྱེར་དང་ཡི་གེ་ཞིག་རྙེད་སོན་བྱུང་བ་ལྟར་ཁོང་རྔ་པ་ཀིརྟི་དགོན་གྱི་གྲྭ་བློ་བཟང་རྣམ་རྒྱལ་ཡིན་པ་ར་སྤྲོད་བྱུང་ཡོད་འདུག་ཡི་གེའི་ནང་དོན་བཤད་མེད་པ་མ་ཟད། ཁོང་གི་སྐུ་ཕུང་ནང་མིར་རྩིས་མ་སྤྲད་པར་རུས་ཐལ་མ་གཏོགས་སློག་མེད་པ་ཡིན་འདུག་གྲྭ་བློ་བཟང་རྣམ་རྒྱལ་གྱིས་རང་ལུས་མེར་སྲེག་མ་བཏང་གོང་གར་སོང་ཆ་མེད་དུ་གྱུར་བ་དང་དེ་སྐབས་གཉེན་ཉེ་རིང་གིས་རྩད་གཅོད་བྱས་རྗེས་ཁོང་ཉེན་རྟོག་ཁང་དུ་བཀག་ཉར་འོག་ཚུད་ཡོད་པ་ཤེས་རྟོགས་བྱུང་བ་དང་དེའི་གོང་ཁོང་ལ་ཉེན་རྟོག་པས་རྗེས་འདེད་བཏང་པའི་གནས་ཚུལ་ཡང་ཡོད་པ། རྒྱ་གར་རྡ་རམ་ས་ལའི་ཀིརྟི་དགོན་གྱི་བོད་གནས་འབྲེལ་མཐུད་པས་འདི་གར་གནས་ཚུལ་བཏང་སོང་། རང་ལུས་མེར་སྲེག་གི་སྒོ་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་བོད་མི་100བརྒལ་བའི་སྐབས་འདིར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་དེ་རིང་གཟའ་ཕུར་བུའི་ཉིན་གསར་འགོད་གསལ་བསྒྲགས་སྤེལ་བ་ཞིག་ཟུར་འདོན་བྱེད་རྒྱུར། རྒྱལ་ཁབ་ཁག་གི་གཞུང་དང་རྒྱལ་སྤྱིའི་སྐུ་ཚབ་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་བཅས་ཀྱི་ངོས་ནས་བོད་མིའི་དངོས་ཡོད་དཀའ་སྡུག་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེ་འཕྲལ་མར་མཚམས་འཇོག་ཡོང་ཐབས་སུ། རྒྱ་ནག་གཞུང་དང་དངོས་སུ་འབྲེལ་མོལ་གནང་རོགས་ཞེས་བོད་མིའི་སྒྲིག་འཛུགས་ངོས་ནས་འབོད་སྐུལ་ཞུ་རྒྱུ་དང་། འཕྲལ་དུ་གནང་སྐྱོང་ཡོང་བ་ཞུ་རྒྱུ་ཁག་ནི། འཛམ་གླིང་གི་འགོ་ཁྲིད་རྣམས་ནས་བོད་ནང་རང་ལུས་མེར་སྲེག་གཏོང་དགོས་དོན་གྱི་རྒྱུ་རྐྱེན་གཙོ་བོ་གང་ཡིན་མིན་ཞིབ་འཇུག་སླད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་གཙོ་འཛིན་ལྕམ་ནེ་ཝི་ཕི་ལེ་མཆོག་བོད་དུ་ཆེད་གཏོང་གནང་རོགས་ཞུ་རྒྱུ་ཡིན། དེ་བཞིན་བོད་ནང་ཛ་དྲག་གི་གནས་སྟངས་ཐོག་ཚོགས་འདུ་ཞིག་བསྐོང་གནང་རྒྱུ་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཁ་སང་ཕྱི་ཟླ་2པའི་ཚེས་13ཉིན་ནི་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་རྩ་ཚིག་གསལ་བསྒྲགས་གནང་ནས་ལོ་100ཐམ་པ་འཁོར་བའི་དུས་དྲན་ལ་རང་བཙན་གསལ་བསྒྲགས་གནང་བ་ཞེས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྣམ་པ་འདྲ་མིན་ཐོག་སྲུང་བརྩི་བྱས་ཡོད་འདུག་ཕྱི་ཚེས་13ཉིན་བོད་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གྱི་གནས་བབ་བསྐྱར་ནན་གསལ་བསྒྲགས་བསྐྱངས་ནས་ལོ་100ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་བརྒྱད་པའི་སྔོན་འགྲོའི་ཚོགས་འདུ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཚོགས་ཡོད་པ་རེད། ཉིན་གཉིས་རིང་གི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་བོད་རང་བཙན་སླར་གསོའི་དགོས་དམིགས་གསལ་སྟོན་དང་གདེང་སྤོབས་གོང་མཐོར་གཏོང་ཐབས། བོད་རང་བཙན་སླར་གསོའི་འཆར་གཞི་དང་ཐབས་ལམ་གཉིས་ཡིན་པ་དང་། རྒྱལ་སྤྱིའི་རང་བཙན་ཚོགས་འདུ་བརྒྱད་པ་དེ་འདི་ལོའི་ཟླ་བ་5པའི་ནང་འཚོགས་རྒྱུ་ཡིན་འདུག་རྒྱ་གར་དང་དེ་བཞིན་ཨ་མི་རི་ཀའི་ནང་ཉིན་མོ་དེར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ནིའུ་ཡོག་བོད་ཀྱི་ཁང་པ་དང་ནིའུ་ཡོག་མདོ་ཁམས་ཆུ་བཞི་སྒང་དྲུག་སོགས་ནས་ཁ་སང་ཉིན་གུང་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རང་བཙན་གསལ་བསྒྲགས་ཀྱི་ཡི་གེ་སྒྲོག་སྦྱང་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཚོས་གནང་བའི་རྒྱབ་སྐྱོར་གྱི་ཡི་གེ་ཁག་སྒྲོག་སྦྱང་གནང་བ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་གསལ་བསྒྲགས་ནང་། རང་བཙན་བསྐྱར་ནན་གྱི་གསལ་བསྒྲགས་གནང་བའི་དུས་དྲན་ཉིན་འཛམ་གླིང་གི་གྲོང་ཁྱེར་30ནང་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་དང་ཨ་རི། ཡོ་རོབ་རྒྱལ་ཁབ་ཁག་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ནས་ལས་འགུལ་སྣ་ཚོགས་སྤེལ་དང་སྤེལ་བཞིན་ཡོད་འདུག་བོད་ཀྱི་ལོ་གསར་གྱི་ཚེས་1ཉིན་སུད་སི་ནང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ནས་རང་བཙན་གསལ་བསྒྲགས་ཀྱི་དུས་དྲན་དང་བསྟུན། གུ་གལ་ས་ཁྲ་ནང་བོད་ཀྱི་ས་མིང་ཁག་བོད་ཡིག་ནང་སྟོན་དགོས་པའི་དགོས་འདུན་བཏོན་པའི་ལས་འགུལ་སྤེལ་ཡོད་པ་རེད། ཡང་ཁ་སང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་ལོ་གསར་པའི་ལྷག་དཀར་ཐོག་མ་སྲུང་བརྩི་ཞུས་སྐབས་ཧུན་སུར་འོད་སྣང་སློབ་གྲྭའི་སློབ་ཕྲུག་ཚོས་དམིགས་བསལ་བོད་གོས་སྒྲིག་ཆས་གོན་ནས་བསང་གསོལ་གནང་བ་དང་། དེ་ནས་བཟུང་ལྷག་དཀར་ནམ་ཡིན་ལ་སློབ་གྲྭར་ཕྱུ་པ་གོན་རྒྱུ་ཡིན་འདུག་ཡང་བལ་ཡུལ་བཙོན་ཁང་དུ་ཟླ་བ་མང་པོའི་རིང་བཙོན་དུ་ཚུད་མཁན་གླིང་ཚ་ཚེ་བརྟན་རྡོ་རྗེ་གློད་གྲོལ་ཐོབ་འདུག་ད་སྐབས་ཁོང་རྒྱ་གར་རྡ་རམ་ས་ལར་ནང་མི་དང་མཉམ་དུ་ཡོད་པ་རེད། སྔ་ལོའི་གསུམ་བཅུའི་དུས་དྲན་ནས་འགོ་བཙུགས་ཏེ་ཁོང་དང་ཁོང་གི་ཨ་མ་དང་སྲིང་མོ་བཅས་ནས་རྒྱ་གར་ནས་བོད་བར་གོམ་བགྲོད་འགོ་བཙུགས་ནས་བལ་ཡུལ་ས་མཚམས་སུ་འབྱོར་བ་དང་། དེ་རྗེས་ཚེ་བརྟན་རྡོ་རྗེ་བལ་ཡུལ་གྱི་ཉེན་རྟོག་པས་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་རེད། ཡང་ཡེ་ཤུ་ཆོས་བརྒྱུད་རོ་མན་ཁ་ཐོ་ལིག་གི་བླ་ཆེན་ཕོབ་བེ་ན་རིག་མཆོག་གིས་ཁྲི་ཐོག་ནས་དགོངས་པ་ཞུ་རྒྱུའི་གསལ་བསྒྲགས་གནང་ནས། ཁ་སང་གཟའ་ལྷག་པའི་ཉིན་གདན་ས་ཝེ་ཊི་ཀན་དུ་མི་མང་འདུ་འཛོམས་ཤིག་གི་མདུན་དུ་ཐེངས་དང་པོར་ཕེབས་སྐབས། ཆོས་བརྒྱུད་འཛིན་མཁན་ཚོས་བླ་ཆེན་མཆོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་འདུག་ཁ་སང་དད་ལྡན་མི་མང་གིས་བླ་ཆེན་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་དེ་མཐའ་མ་ཆགས་སྲིད་པ་དེ་ཟླ་བ་2པའི་ཚེས་28ཉིན་ཁྲི་ཐོག་ནས་དགོངས་པ་དངོས་སུ་ཞུ་རྒྱུ་ཡིན་པ་རེད། དགུང་གྲངས་85ར་ཕེབས་པའི་བླ་ཆེན་མཆོག་གིས་གཟའ་ཟླ་བའི་ཉིན་ཁྲི་ཐོག་ནས་དགོངས་པ་ཞུ་རྒྱུའི་གསལ་བསྒྲགས་གནང་བ་དེ། ཡེ་ཤུའི་ཆོས་བརྒྱུད་དེའི་ཁྲི་ཐོག་ནས་ལོ་ངོ་600ཙམ་གྱི་རྗེས་སུ་དགོངས་པ་ཞུ་མཁན་ཐོག་མ་དེ་ཆགས་ཡོད་ཅིང་། འདི་ལོའི་ཟླ་3པའི་ཚེས་31སྟེ་ཡེ་ཤུའི་ཨིས་ཊར་དུས་ཆེན་ཉིན་བླ་ཆེན་པོབ་རྗེས་མ་དེ་བསྐོ་གཞག་གནང་ཐུབ་རྒྱུ་གདན་ས་ཝེ་ཊི་ཀན་གྱི་ལས་བྱེད་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་དང་། སྐབས་དེར་བླ་ཆེན་བེ་ནེ་ཌིག་མཆོག་གིས་མཉམ་ཞུགས་སོགས་གང་ཡང་གནང་མེད་པ་རེད་འདུག་ མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལྟ་རྟོག་ཚོགས་པ་ཨི་རན་ནས་ཕྱིར་ལོག་བྱས་ཡོད་ཀྱང་། ཨི་རན་གྱིས་རྡུལ་ཕྲན་གོ་མཚོན་བཟོ་གི་ཡོད་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་འཛུགས་བྱེད་བཞིན་པའི་ཐད་རྟོག་ཞིབ་གསར་པ་བྱ་རྒྱུའི་ཐད་མོས་མཐུན་བྱུང་མེད་པ་རེད་འདུག་གཟའ་ལྷག་པའི་ཉིན་ཨི་རན་གྱི་རྒྱལ་སར་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ཚན་པའི་མི་སྣས་གྲོས་མོལ་བྱས་ཡོད་ཀྱང་། གཟའ་ཕུར་བུའི་ཉིན་ཕྱོགས་གཉིས་ཀྱིས་མཐའ་མའི་ཐག་གཅོད་བྱས་ཐུབ་མེད་པ་རེད་འདུག་ཨི་རན་གྱི་རྡུལ་ཕྲན་གནད་དོན་ཐད་མ་འོངས་པར་གྲོས་མོལ་འཚོགས་རྒྱུ་གཏན་འཁེལ་བྱུང་མེད་ཀྱང་། ཟླ་བ་འདིའི་ཟླ་མཇུག་ཏུ་རྒྱལ་སྤྱིའི་ཚོགས་འདུ་གཞན་ཞིག་གི་ཚོགས་སྐབས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མུ་མཐུད་ཨི་རན་གྱི་རྡུལ་ཕྲན་ལས་གཞིའི་སྐོར་གླེང་སློང་གནང་རྒྱུ་ཡིན་འདུག་བྱང་ཀོ་རི་ཡས་ཉིན་གཉིས་གོང་རྡུལ་ཕྲན་ཚོད་ལྟ་ཐེངས་གསུམ་པ་བྱས་རྗེས། ལྷོ་ཀོ་རི་ཡས་བྱང་ཀོ་རི་ཡའི་ས་ཁུལ་གང་དུ་འཕེན་ཐུབ་རྒྱུའི་མེ་ཤུགས་འཕུར་མདའ་གསར་པ་ཞིག་འགྲེམས་སྟོན་བྱས་འདུག་བྱང་ཀོ་རི་ཡས་གཟའ་མིག་དམར་ཉིན་སླར་ཡང་ཚོད་ལྟ་བྱས་པ་ནས་བཟུང་། ལྷོ་ཀོ་རི་ཡའི་དམག་སྡེ་ཡིས་བག་ཟོན་ཆེན་པོའི་ངང་གནས་ཡོད་པ་དང་། གཟའ་ཕུར་བུའི་ཉིན་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་མེ་ཤུགས་འཕུར་མདའ་བཤམས་པའི་སྐབས། མཚོན་ཆ་དེ་ལ་གཏོར་བཤིག་གཏོང་རྒྱུའི་ནུས་པ་ཤུགས་ཆེན་པོ་ཡོད་སྐོར། ཀོ་རི་ཡའི་གླིང་ཕྲན་གྱི་ས་ཆ་གང་དུ་ཡང་ཚད་བཟུང་བ་ལྟར་གཏོར་རྒོལ་གཏོང་ཐུབ་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱང་ཀོ་རི་ཡར་ལན་འདེབས་ནན་པོ་ཞིག་རྒྱག་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་ཁོང་གིས་བྱང་ཀོ་རི་ཡས་ཚོད་མེད་ཀྱི་ལས་ཀ་དེ་ལྟ་བུ་བྱེད་ཆོག་གི་མ་རེད་ལ། འཛམ་བུ་གླིང་གི་རྡུལ་ཕྲན་མཚོན་ཆ་ཁྱབ་སྤེལ་མི་འགྲོ་རྒྱུའི་འབད་བརྩོན་ལ་དོན་དང་ལྡན་པའི་སྲུང་བརྩི་ཞུ་དགོས། ང་ཚོས་བྱང་ཀོ་རི་ཡའི་བྱེད་སྟངས་ལ་ལན་འདེབས་བྱེད་སྟངས་དེ་ཡིས་མཚོན་ཆ་ཁྱབ་གདལ་མི་འགྲོ་རྒྱུའི་འབད་བརྩོན་སྤྱི་ཡོངས་ལ་ཤུགས་རྐྱེན་སླེབས་རྒྱུ་ཡིན་སྟབས་གལ་ཆེན་པོ་རེད་ཅེས་གསུངས་འདུག་ད་དུང་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་བྱས་པར་སྤྱི་མོས་ཐོག་སྐྱོན་འཛུགས་བྱས་འདུག་མཚམས་འདི་ནས་དེ་རིང་གི་ང་ཚོའི་དྲ་བརྙན་གསར་འགྱུར་ཞུ་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གསར་འགྱུར་ཁག་རླུང་འཕྲིན་དང་བརྙན་འཕྲིན། དེ་བཞིན་ང་ཚོའི་དྲ་ཚིགས་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།